རྒྱ་ཉི་མ་གཅིག་བོད་ལྕགས་ཕོ་བྱི་བའི་གནམ་ལོ་གསར་དུ་ཚེས་པ་ལ། ངའི་ངོས་ནས་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཡོངས་དང་། འབྲེལ་ཡོད་གཡུང་དྲུང་སྤུན་གྲོགས་སུ་གྱུར་པའི་བོན་གྲོགས་ཕོ་མོ་ཡོངས་ལ་ངས་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད། ཐོག་མར་ནོར་བུ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་ཞུ་ཡ་ལ། ད་ལོ་བྱི་བའི་ལོ་གསར་པ་འདི་ལ་ཚང་མ་ལ་ཚེ་རིང་བ་དང་ནད་མེད་པ་དང་བཀྲ་ཤིས་པ་དང་དོན་འགྲུབ་པ་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་པའི་སྨོན་འདུན་ཞུ་བ་དང་འབྲེལ། ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ས་གཞི་གནམ་ལས་རང་ཤར་གསར་དུ་ངོམ་པར། གཞིས་བྱེས་བོད་མི་ཡོངས་ལ་རྟེན་འབྱུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ། རབ་བྱུང་17པའི་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་ལ། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་པའི་གི་ནང་ལོགས་ལ་ཡང་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། གཞིས་བྱེས་བོད་མི་ཡོངས་ལ་ཐོག་མར་ད་བོད་ཕྱི་ལོ་གནམ་ལོ་གསར་བཞད་ཚེས་ཡོང་གི་ཡོད་རེད། འདི་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ལན་རབ་བྱུང་17པའི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་ལོ་གསར་པ་ལ་ཡ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་པ་འདིའི་ནང་ལོགས་ལ་མི་ཚང་མས་ཀྱི་བྱ་བ་ལམ་འགྲོ། བསམ་དོན་ལྷུན་གྲུབ། ཁ་དགེ་བཀྲ་ཤིས། ནད་མེད་ཚེ་རིང་ཞེས་སྨོན་ལམ་བསྐྱང་གི་ཡོད་རེད། སྨོན་ལམ་བསྐྱངས་པ་ནང་བཞིན་གྱི་མ་འོངས་པ་དང་འཇུག་པ་གཉིས་ཀའི་ཟུང་འབྲེལ་ཐོག་ནས་འགྲོ་བ་ཡིན་ན་ཏན་ཏན་འགྲུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སོ་སོ་ལས་སྟངས་ག་རེ་ཅིག་བྱས་པ་ཡིན་ན། ཐོག་མའི་གི་ཀུན་སློང་ཡང་དག་པ་ཅིག་དང་། ལྷག་བསམ་རྣམ་པར་དག་པའི་ཐོག་ནས་ལས་སྟངས་ག་རེ་ཅིག་བརྩམས་པ་ཡིན་ན། ལས་རྒྱུ་འབྲས་དང་མི་ལ་ཕན་སེམས་ཀྱི་ཀུན་ནས་བསླངས་ནས་ལས་སྟངས་ཅིག་བསྒྲུབས་པ་ཡིན་ན། ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་བསམ་དོན་ལྷུན་གྲུབ་ཀྱི་དོན་དག་དེ་ཡོང་གི་ཡོད་རེད། ད་ནད་མེད་ཚེ་རིང་ལབ་དགོས་ཡོད་རེད། ད་ནད་མེད་ཚེ་རིང་ལབ་ཡ་དེ་ནད་མེད་པ་དང་ཚེ་རིང་བ་དེ་སོ་སོ་གི་འཕྲོད་བསྟེན་ཐོག་ནས་ཡང་ཡོང་གི་ཡོད་རེད། ད་འཕྲོད་བསྟེན་ལབ་ཡ་དེ་ཕྱི་ཡི་སོ་སོ་གནས་སའི་ཁོར་ཡུག་ཡིན་ན་རེད། དེ་ག་ནང་བཞིན་གྱི་ནང་གི་སོ་སོ་གི་ད་ཅིག་ཟ་ཡས་འཐུང་ཡས་ཡིན་ནའི་རེད། འགྲོ་འདུག་སྤྱོད་ལམ་གྱི་ཐོག་ནས་ཅིག་ཡོང་གི་ཡོད་རེད། ང་ཚོ་གི་གཙོ་བོ་དེ་མ་ཟས་དེ་ཚོ་ད་ཅིག་སོ་སོ་འཕྲོད་བསྟེན་ལ་གནོད་པ་དང་དེ་ག་ནང་བཞིན་གྱི་ཨ་ནི་ཅིག་མི་དགེ་བ་དང་སྲོག་གཅོད་པའི་ལས་སུ་འགྲོ་བ་ཡིན་དུས་དེ་ཚོ་ཚང་མ་དེ་སོ་སོ་གི་བསམ་བློ་བཏང་ནས་ཨ་ནི་ཅིག་སེམས་ཅན་གཅིག་གི་ཤ་དེ་སེམས་ཅན་གཅིག་གིས་ཟ་གི་ཡོད་རེད་བསམ་པའི་གི་བསམ་བློ་ཅིག་བཏང་ཐུབ་ན། ཨ་ནི་དེ་དགེ་བ་ཤུགས་ཚད་འགྲོ་གི་ཡོད་རེད། དེ་ནས་ཅིག་སྤྱིར་བཏང་གི་སོ་སོ་གི་དེ་ཅིག་ཚེ་རིང་བ་གི་ཐོག་ལ་ཡོང་གི་ཡོད་རེད། ནད་མེད་པ་ཡང་དེ་འདི་འདྲའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེའི་ཐོག་ནས་དགོངས་པ་བཞེས་རོགས་ཅིག་ལབ་ནས་དེ་ཞུ་ཡ་རེད། ད་ལན་གྱི་དུས་སྐབས་དེ་ལ་རྒྱ་ནག་གཙོས་པའི་འཛམ་གླིང་ས་ཆ་གང་ས་ལ་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་ག་ལ་དེའི་ཐོག་ནས་ཚང་མས་གི་ཨ་ནི་ཐུགས་གཟབ་ནན་བྱས་ནས་ཀྱི་མཁས་པ་རེད། ཆེད་ལས་པ་རེད། ཁོང་རྣམ་པ་གི་ལམ་སྟོན་གནང་བ་ནང་བཞིན་གྱི་ཀྱི་ཕྱི་ལོགས་ལ་ད་ཅིག་ཕེབས་ཡ་དེ་ཚོ་ཏོག་ཙམ་ཉུང་དུ་བཏང་ཡ་དང་། དེ་ནས་ཅིག་མི་མང་འདུ་འཛོམས་བྱེད་ས་ཡིན་ན་རེད། དེ་འདྲའི་གི་ཐོག་ནས་ཡང་ཉུང་དུ་འགྲོ་ཡ་དང་དེ་ཚོ་ཚང་མ་ཐོག་ལ་ཨ་ནི་ཅིག་ཐུགས་བསམ་བཞེས་བྱས་ནས་ཏོག་ཙམ་གྱི་ད་ང་རང་ཚོ་ནང་པའི་གི་སངས་རྒྱས་པའི་གི་རྗེས་འབྲང་ཡིན་དུས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་དང་། དེ་ནས་སོ་སོ་གི་ཚན་རིག་དང་མཐུན་པའི་ཐོག་ནས་ཡང་དེ་འདྲའི་སྔོན་འགོག་གི་ཐབས་ལམ་དེ་བེད་སྤྱོད་བཏང་ནས་ཨ་ནི་དེའི་ཐོག་ལ་ཐུགས་གཟབ་དང་ཨ་ནི་འབད་བརྩོན་གནང་རོགས་ཅེས་ལབ་ནས་ཞུ་ཡས་ཅིག་རེད། ད་དང་དུ་སངས་རྒྱས་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་སྐྱེས་ཆེན་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། འགྲོ་བ་སེམས་ཅན་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་འདུན་དང་བཅས། མཇུག་གྲུབ་པ་ཡིན། ད་ཚེ་རིང་བཙུན་མ་རོ། ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ལས་རྒྱུ་འབྲས་ལ་གཞིར་བཞག་ནས་གསུངས་པ་ཅིག་ཡིན་པ་རེད། དེ་ཡིན་དུས་འབྲས་བུ་བཟང་པོ་ཅིག་སྒྲུབ་དགོས་པ་ཡིན་ན། འབྲས་བུ་བཟང་པོ་ཅིག་གི་རྒྱུ་སྔོན་ལ་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་བཀྲ་ཤིས་པ་ཡོང་བར་བྱེད་པ་ལ། དེ་ནི་ང་ཚོའི་ངོས་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་ཚང་མ་ལོག་དེ་ནི་ཆོས་དང་མཐུན་པ། ལས་རྒྱུ་འབྲས་དང་མཐུན་པ་ཅིག་གི་ཐོག་ནས་བྱེད་ཐུབ་པ་ཡིན་ན། རང་བཞིན་གྱིས་འབྲས་བུ་བཟང་པོ་ཕུན་སུམ་ཚོགས་པ་ཅིག་འགྲུབ་ཐུབ་པ་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་ལོ་གསར་པ་དེའི་ནང་ལོགས་ལ་བསམ་བློ་གསར་པ་ཅིག་དང་། སྔར་མེད་པའི་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཡག་དང་། སྔར་མེད་པའི་སྔར་བྱེད་མ་ཐུབ་པའི་དེ་ནས་ཡར་རྒྱས་བཏང་ཐུབ་པ་བྱུང་བ་ཡིན་ན། བཟང་ཕྱོགས་ཀྱི་ཐོག་ལ་ཡར་རྒྱས་བཏང་ཐུབ་པ་བྱུང་བ་ཡིན་ན། དེ་ནི་རང་བཞིན་གྱིས་དོན་ཐམས་ཅད་ཕུན་སུམ་ཚོགས་པའི་ངང་འགྲུབ་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་པ་ཡིན་དུས། དེ་ཚང་མས་དེའི་ཐོག་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། དེའི་ནང་ནས་གཙོ་ཆེ་ཤོས་དེ་སེམས་པ་བཟང་པོ་དགོས་ཡ། སེམས་ཀྱི་ཐོག་ལ་དེ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། སྤྱིར་བཏང་ལུས་ངག་ཡིད་གསུམ་གྱི་ཡོད་རེད་དེ། ཡིན་ན་ཡང་གཙོ་ཆེ་ཤོས་དེ་སེམས་ཆགས་བསྡད་ཀྱི་ཡོད་རེད། སེམས་པ་བཟང་པོ་ཡོད་པ་ཡིན་ན་རང་བཞིན་གྱིས་ལུས་ངག་གི་སྤྱོད་པ་ཡང་བཟང་པོ་ཅིག་དང་། རང་བཞིན་གྱིས་རང་དང་གཞན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པ་ཅིག་དང་། རང་བཞིན་གྱིས་འཕྲལ་དང་ཕུགས་ཀྱི་དོན་ཐམས་ཅད་སྒྲུབ་ཐུབ་པ་ཅིག་དང་། སྤྱི་དང་སྒེར་གྱི་དོན་ཐམས་ཅད་སྒྲུབ་ཐུབ་པ་ཅིག་དང་། རང་བཞིན་གྱིས་བླ་མའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོའི་གི་ཚེ་འདི་དང་ཕྱི་མ་གང་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་། ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་འདི་ཕྱིའི་ལེགས་ཚོགས་ཐམས་ཅད་འགྲུབ་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། དེའི་ཐོག་ལ་ཚང་མས་འབད་བརྩོན་གནང་རོགས་གནང་ཞུ་རྒྱུ་ཡིན། གླང་མོ་འདིས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་ཤིང་རྒྱས། བསྟན་པ་རྒྱས་པ་དང་། བསྟན་འཛིན་ཀུན་གྱི་འབྱུང་གནས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བྱེད་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་དབུས། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་རྒྱལ་མཚན་རྒྱས་པ་དང་། འཇིག་རྟེན་གྱི་ཁམས་འདིར་དམག་འཁྲུག་མུ་གེ་སོགས་མི་མཐུན་པའི་རྒུད་པ་ཐམས་ཅད་ཉེ་བར་ཞི་ནས། ཆོས་འབྱོར་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་པའི་སྨོན་འདུན་དང་འབྲེལ། གཞན་ཡང་ལྗོངས་འདིར་ནད་མཚོན་མུ་གེ་སོགས། མི་མཐུན་རྒུད་པའི་མིང་ཡང་མི་གྲགས་ཤིང་། སངས་རྒྱས་བསྟན་པ་ཕྱོགས་བཅུར་རྒྱས་པ་དང་། ལྗོངས་ཀུན་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། རབ་བྱུང་17པའི་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་ལ། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ལོ་གསར་པ་འདིའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོང་བ་དང་། བྱ་བ་ལམ་འགྲོ་ཡོང་བ། ཁྱིམ་ཚང་འཆམ་མཐུན་ཡོང་བ་བཅས་ཀྱི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱབས་དང་རེ་ས་གཅིག་པུ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ། དེ་བཞིན་དུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་ཀྱང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། རིས་སུ་མ་ཆད་པའི་ཆོས་སྡེ་ཆེན་པོ་ཁག་གིས་གཙོ་བོར་བྱས་པའི་དགེ་འདུན་གྱི་སྡེ་ཐམས་ཅད་ཀྱང་དར་ཞིང་རྒྱས་ལ། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ་གོང་ནས་གོང་དུ་འཕེལ་བ་དང་། སྤྱིར་འཛམ་བུ་གླིང་ཡང་སྒོས་སུ་ད་ལྟ་བོད་རིགས་ས་ཁུལ་ཁ་ཆེ་ལ་ཡ་དང་ཁྱབ་གདལ་དུ་འགྲོ་བཞིན་པའི་ནད་ཡམས་ཀྱི་རིགས་ཐམས་ཅད་ཀྱང་མྱུར་དུ་ཞི་བ་དང་། དེ་ནི་བོད་མི་ནང་ཕན་ཚུན་ཐམས་ཅད་ཕུ་ནུ་མིང་སྲིང་ལྟ་བུའི་འདུ་ཤེས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་བྱ་གཞག་གོང་ནས་གོང་དུ་འཕེལ་བ་དང་། རིང་མིན་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས་ཏེ། ཡང་བསྐྱར་ རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ལོ་གསར་པའི་གི་ནང་ལོགས་ལ་ཡ། བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ད་དེང་སང་ང་ཚོ་ག་སུ་རེད། བོད་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་རེད། ད་མང་པོ་ཅིག་ང་ཚོ་གྲོང་ཁྱེར་ཆེན་པོ་ནང་ལ་མར་འདུ་འཛོམས་བྱེད་ཀྱི་ཡོད་རེད། དེ་ཡིན་དུས་གྲོང་ཁྱེར་ནང་ལ་ད་མི་ཚོགས་མང་པོ་དེ་འདྲ་ཡིན་ཙང་ཨ་ནི་ཅིག་དུས་རྒྱུན་འཕྲོད་བསྟེན་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མི་འདྲ་མ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་ལ། ཨ་ནི་གཟུགས་པོ་ཐོག་ལ་འཕྲོད་བསྟེན་གནང་དགོས་ཡ་དེ་གལ་ཆེན་པོ། ཨ་ནི་ཁོར་ཡུག་ལ་ཡ་ཨ་ནི་གཅེས་སྤྲས་གནང་དགོས་ཡ་གལ་ཆེན་པོ་འདྲ་འདུག་ལྷག་པར་དུ་ཨ་ནི་དེང་སང་ཡར་རྒྱས་ཡར་འགྲོ་བཞིན་པའི་ནང་ལ་ཨ་ནི་ཡང་ཅིག་ཟ་ཡག་འཐུང་ཡག་ཚོ་ཅིག་རྒྱས་སྤྲོས་མེད་པ། གཅིག་ནས་རྒྱས་སྤྲོས་མང་པོ་ཅིག་དེ་འདྲའི་ད་ཅིག་ཐོག་གྲོ་འདྲ་མ་འདྲ་ར་པོ་དེ་འདྲའི་ཆང་ས་འདྲ་མ་འདྲ་ལ་མང་པོ་ཅིག་རྒྱས་སྤྲོས་བྱས་བྱས་ན་གཅིག་ནས་ང་རང་ཚོ་ད་རྒྱས་སྤྲོས་ཆུད་ཟོས་སོང་ན་ཞེ་དྲག་སྡིག་པ་ཆེན་པོ་ཅིག་རེད། དེ་འདྲ་ཅིག་རེད། གཉིས་ནས་ཞལ་ལག་མཆོད་ཡག་དང་བསྟུན་ནས་ལུས་པོ་དེ་ཡང་ཅིག་འགུལ་སྐྱོད་དང་འཕྲོད་བསྟེན་མེད་ན་འགྲིག་གི་ཡོད་མ་རེད་པ། ད་དེང་སང་སྒོ་མ་བཙུགས་པ་དང་ལམ་སང་མོ་ཊ་ནང་འགྲོ་གི་ཡོད་རེད། སྔ་མ་ཡིན་ན་ད་གོམ་པ་རྒྱ་ཆེན་མང་པོ་འགྲོ་གི་ཡོད་རེད། ཇ་སོས་མ་དེ་ཚོ་སྔ་མ་ཡིན་ན་ཅིག་ཞག་རྩི་དང་ད་ཨ་ནི་ད་རྔུལ་ནག་མང་པོ་ཤོར་གོམ་པ་རྒྱག་དགོས་དུས་སྒུག་གི་ཡོད་རེད། དེ་ཡིན་ན་དེང་སང་ད་ཞོགས་ཀས་སོ་སོ་ཅིག་བལྟས་བལྟས་མ་གཏོགས་ཇ་སོས་མ་མང་པོ་མ་མཆོད་པ་བྱས། དེ་ཚོ་འཚོ་བའི་མངར་མོ་ག་སོ་ར་དེ་ཏོག་ཙམ་བསྒྱུར་བ་དགོས་ཡ་གལ་ཆེན་པོ་རེད་ཤག་དུས་དང་ས་ཆ་དང་གནམ་གཤིས་ལ་བརྟེན་ནས་འཚོ་བའི་གི་ཨ་ནི་ཡང་དེ་བསྒྱུར་བཅོས་གནང་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ད་གཙོ་བོ་འཕྲོད་བསྟེན་དེ་གལ་ཆེན་པོ་ཞིག་རེད། ཨ་ནི་འཕྲོད་བསྟེན་དེ་ང་རང་ཚོ་ད་དེང་སང་གི་ལུས་ཀྱི་འཕྲོད་བསྟེན་ཙམ་མ་ཡིན་པའི་ཨ་ནི་ཁོར་ཡུག་གི་འཕྲོད་བསྟེན་དང་ཨ་ནི་རང་གི་སེམས་ཀྱི་བདེ་ཐང་ཡོང་ཡ་དང་ཏོག་ཙམ་སེམས་སྒོམ་ཏོག་ཙམ་རྒྱབ་ཐུབ་ན། ཨ་ནི་སེམས་ད་དེང་སང་འཁྲུག་པོ་མང་པོ་ཤོར་བ་ཏོག་ཙམ་མར་ལྷིང་འཇགས་ཅིག་སྒོམ་ཏོག་ཙམ་ཨ་ནི་གཙོ་བོ་དབུགས་ལ་བལྟས་བྱས་སངས་རྒྱས་ཀྱི་སྔོན་མ་ནང་དུ་དབུགས་ཕར་བཏང་ཚུར་བཏང་སེམས་དེ་དབུགས་ལ་ཁྲིད་ནས་རེད་བ། ཕར་འགྲོ་གི་འདུག་བསམ་ཡང་ཚུར་ཡོང་དུས་དབུགས་ཡང་ཚུར་ཡོང་གི་འདུག་དབུགས་གཏོང་ལེན་གྱི་སངས་རྒྱས་ཀྱི་མདོ་ཡོང་གི་འདུག་བ། དེ་འདྲའི་ཏོག་ཙམ་ཉམས་ལེན་གནང་ན་ཨ་ནི་སེམས་ཀྱི་ཐོག་ནས་བདེ་ཐང་ཡོང་ཡག་དང་དེ་རེད། འདི་གའི་ཚང་མ་ལོ། ཚང་མ་ལོ་དེ་ནས་ཅི་ས་གང་ཐད་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ང་ཚོ་འཇིག་རྟེན་གྱི་ཁམས་འདིར་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དེ་ཨ་ནི་གཙོ་བོ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་ལ་ཡང་རག་ལས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནས་པར་བྱ་བ་ལ་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ཚང་མས་ཡང་སྨོན་ལམ་སྐྱོན་ཡ་ལ་ཡ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་དེ་ག་ནང་བཞིན་གྱི་ཨ་ནི་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། དེའི་མཐུ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་འཇིག་རྟེན་གྱི་ཁམས་སུ་ཡུན་རིང་དུ་གནས་ནས་ཨ་ནི་འཇིག་རྟེན་གྱི་ཁམས་ལ་བདེ་སྐྱིད་དཔལ་ལ་སྤྱོད་ཐུབ་པའི་གི་ད་ནི་ཚང་མས་ཀྱི་སྨོན་ལམ་གནང་ཡ་དེ་ད་ནི་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ད་འདས་པའི་རིང་ལ་ཡ་ཨོ་སི་ཀྲེ་ལི་ཡ་ལ་མེ་ལྕེ་ལ་བརྟེན་པའི་གི་སྲོག་ཆགས་མང་པོ་ཅིག་ལ་ཡ་ཨ་ནི་ཤི་རྐྱེན་བྱུང་ཡོད་རེད། དེ་ག་ཐམས་ཅད་ལ་དེ་ནི་བསྔོ་བ་སྨོན་ལམ་གནང་ཡ་དང་། དེ་ནང་བཞིན་གྱི་ཨ་ནི་རྒྱ་ནག་ལ་ནད་ཡམས་ཅིག་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་ལ་ཡ་ཤི་རྐྱེན་དང་མི་མང་པོ་ཅིག་ལ་ཡ་དེ་ནི་དཀའ་ངལ་འཕྲད་ཡོད་པ་རེད། དེ་འདྲ་ཡིན་དུས་དེ་གའི་ཚང་མ་དེ་ནི་ནད་ལས་མྱུར་དུ་གྲོལ་བ་དང་ནད་དེ་ཡང་དེ་ནི་མྱུར་དུ་ཞི་ཐུབ་ཡ་གི་ང་རང་ཚོ་ཚང་མས་ཨ་ནི་སྨོན་ལམ་སྐྱོན་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་དེ་ནི་ལོ་གསར་པའི་ནང་ལ་ཡ་དེ་ནི་ནད་མཚོན་མུ་གེ་ལ་སོགས་པ་མ་བྱུང་ནས་དེ་ནི་འཛམ་བུ་གླིང་ཁམས་འདིར་ཞི་བདེ་དཔལ་ལ་སྤྱོད་ནས་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་གི་དེ་ང་ཚོ་ཚང་མས་ཀྱི་སྨོན་འདུན་ཐུགས་སུ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་རེས་ལོ་གསར་པ་ནང་ལ་ཨ་ནི་དེ་དང་ཆབས་ཅིག་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།